ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་ད་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར། ད་ད་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་དེ་ཅི་རེད་ཟེར་བསམ་པ། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ཐའེ་ཝན་གཉིས་བར་ལ་དམིགས་བསལ་གྱི་གནས་ཚུལ་ཅིག་ཐོན་བསྡད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་རིང་མར་ཞུ་རྒྱུ་ཡིན། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ཐའེ་ཝན་གཉིས་བར་ལ་དམིགས་བསལ་གྱི་གནས་ཚུལ་ཅིག་ཐོན་བསྡད་པ་ཟེར་རྒྱུ་དེ། ད་གནས་ཚུལ་ག་རེ་རེད་ཟེར་བསམ་པ། དེ་རིང་ཕྱི་ཟླ་6་པའི་གི་ཚེས་པ་2་ལ་གནས་ཚུལ་ཐོན་པར་བལྟས་པ་ཡིན་ན། ད་ཤར་དུ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཐའེ་ཝན་གྱི་གླིང་ཕྲན་ལ་ཉེན་ཁ་ཆེན་པོ་ཞིག་བཟོ་ཡོད་པའི་གི་ད་དམིགས་བསལ་གྱི་གནས་ཚུལ་གསར་ཤོས་ཅིག་ཐོན་བསྡད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙང་མ་ད་གནས་ཚུལ་འདི་ལྟ་བུ་ཡིན་ན་ཨ་ནི་ཅིག་ཆེས་ཐོག་མ་དང་ཨ་ནི་ཅིག་དམིགས་བསལ་གྱི་ག་རེ་ལབ་དགོས་རེད་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཐའེ་ཝན་གྱི་ཐོག་ལ་ཉེན་བརྡ་གཏོང་བའི་གི་ད་ཅི་ཟེར་དགོས་རེད་ཅིག་ལས་འགུལ་འདྲ་མ་སོང་ན་དང་པོ་ཅིག་མ་ཡིན་པ། ཡིན་པ་ཡིན་ནི་ད་སྔོན་མ་དང་བསྡུར་བ་ཡིན་ན་ཉེ་བའི་ཆར་ནང་ལོགས་ལ་རེད། ལྷག་པར་དུ་དེ་རིང་གི་གནད་དོན་དེ་ཚོ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཐའེ་ཝན་གྱི་ཐོག་ལ་ད་ཅིག་དམག་གི་ཅི་ཟེར་དགོས་རེད་ཅིག་བཙན་འཛུལ་བྱེད་རྒྱུ་གི་ཉེན་བརྡ་འདྲ་མ་སོང་ན་ཇེ་ཆེ་གཏོང་རྒྱུ་དང་། ལྷག་པར་དུ་ཁོ་རང་ཚོ་གི་གླིང་ཕྲན་གྱི་ཐོག་ལ་ཨ་ནི་ཅིག་ཉེན་ཁ་དེ་འདྲ་ཡིན་ན་ཇེ་ཆེ་སྔར་དང་མ་འདྲ་བ་གི་གྲངས་ཀ་གི་ཐོག་ནས་ཡིན་ན་རེད། ད་དམིགས་བསལ་གྱི་གསང་བའི་གི་མྱུལ་ཞིབ་ཀྱི་ཐོག་ནས་ཡིན་ན་རེད། དེ་འདྲ་འགྲོ་གི་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་འདི་གི་ཁྲོད་ནས་བྱུང་བའི་གི་གནས་ཚུལ་གསར་ཤོས་ཅིག་རེད་བསྡད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་ཅིག་རེད་བསྡད་འདུག་དེ་ཡིན་དུས་ཙམ་པ་ད་དེ་ཚོ་ཚང་མ་ག་རེ་རེད་ཟེར་དུས་ཙམ་པ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཐའེ་ཝན་གྱི་གླིང་ཕྲན་གྱི་འགྲམ་ལ་དམག་དཔུང་ཆེན་པོ་འགྲེམས་འཇོག་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་དང་མཉམ་དུ། ཨ་ནི་ཐའེ་ཝན་གྱི་བར་སྣང་དང་ཆུ་གི་དེ་འདྲ་གི་ཉེ་འགྲམ་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཡང་ནས་བསྐྱར་དུ། དེ་ནས་ཅི་ཟེར་དགོས་རེད་ཅིག་འཚོལ་ཞིབ་གསང་ཉུལ། ཡང་ན་ཉེན་ཁ་སྡིགས་ར་གཏོང་རྒྱུ་གི་དེ་ཚོ་གི་གནད་དོན་ཡིན་ན་གྲངས་ཀ་དང་དེ་ཚོ་གི་ཐད་ནས་སྔར་དང་མ་འདྲ་བ་གི་ཧ་ཅང་གི་མང་པོ་ཅིག་སོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་ལ་རེད་དེ། ཨ་ནི་ཅིག་འཛམ་གླིང་གི་གསར་འགྱུར་ཆེ་ཁག་ནང་ཐོན་པ་དང་དེ་གཙོ་བོ་དེ་ཐའེ་ཝན་སྲིད་གཞུང་གི་ཡིན་ན་ཨ་ནི་ཅིག་དེ་འདྲ་ཡོང་གི་ཡོད་པ་ལ་ཡོངས་གྲགས་ཀྱི་ཁོ་རང་ཚོ་གི་བསྒྲགས་གཏམ་སྤེལ་སྲིད་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་ནི་ལ་རེད། དེ་ཡིན་ཙང་པ་འདི་ཚོ་ཚང་མ་ག་རེ་རེད་ཟེར་དུས་ཙམ་པ་ད་སྤྱི་ཡོངས་ནས་ཨ་ནི་ཅིག་ཅི་ཟེར་དགོས་རེད་ཅིག་ད་གཏན་འབེབས་འདྲ་བྱས་ཟིན་པ་ཟེར་ན་མི་འདུག་གང་ལྟར་དེ་ག་རེ་རེད་ཟེར་དུས་ཙམ་པ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དམག་དཔུང་ཐའེ་ཝན་ནང་ལོགས་ལ་ཕྱི་ལོ་2027་གི་ཚུན་ཆོད་ལ་བཙན་འཛུལ་བྱེད་རྒྱུ་གི་དེ་འདྲ་གི་ཡོངས་གྲགས་འདྲ་ཅིག་རེད་ནི་འདི་ཚོ་གི་སྔོན་འགྲོ་གི་སྟ་གོན། དམག་མ་འཇོག་གོང་ནས་གྲ་སྒྲིག་དང་བྱ་ར་ཟེར་རྒྱུ་ཡོད་རེད་པ། གང་ལྟར་དེ་འདྲ་གི་ཚུལ་དུ་ཡིན་པའི་གི་གནས་ཚུལ་ཐོན་བསྡད་པ་རེད། དེ་ཡིན་ཙང་པ་ད་དེ་རིང་གི་གནད་དོན་དེ་དང་འབྲེལ་བའི་ཐོག་ནས་བཤད་ཡོང་དུས་ཅིག་དེ་ཐའེ་ཝན་སྲིད་གཞུང་ངོས་ནས་ཅི་བཤད་ནི་ཟེར་ཙམ་པ་ད་དེ་རྒྱ་ཐའེ་ཝན་གྱི་གླིང་ཕྲན་འགྲམ་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་སྔར་དང་མ་འདྲ་བ་གི་དམག་གི་ལས་འགུལ་ཇེ་ཆེ་སྤེལ་གྱི་ཡོད་པའི་གི་དེ་འདྲ་གི་ཁོ་རང་ཚོ་གི་ད་གསལ་བསྒྲགས་ཟེར་ན་རེད། ཡང་ན་བསྒྲགས་གཏམ་སྤེལ་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་ད་དེའི་གི་ཁྲོད་ནས་གནས་ཚུལ་གསར་ཤོས་དེ་དེ་རིང་ཡིན་ན་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དམག་དཔུང་ཡོད་ཡོད་མེད་མེད་དེ། ད་མི་དམངས་བཅིངས་འགྲོལ་དམག་མི་ཟེར་ནས་བོད་ཁ་བ་གངས་ཅན་ལྗོངས་སུ་བཙན་འཛུལ་བྱས་ནས་ཀྱི་གཏེ་པོ་དམག་དཔུང་འདི་PLA ལོ་ཡ། People's Liberation Army ལོ་ཡ། ད་འདི་ཡིན་པ་བཤད་དེ་ལེ་མི་རེད། དེ་ཡིན་ཙང་པ་ད་འདི་ཨ་ནི་ཅིག་བོད་ཁ་བ་གངས་ཅན་ལྗོངས་སུ་བཙན་འཛུལ་བྱས་ནས་ཨ་ནི་ཅིག་ཡོངས་སུ་བཙན་བཟུང་བྱེད་རྒྱུ་གི་ད་དམག་དཔུང་འདི་གཙོ་བོ་རེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་རེད། དེ་ཡིན་ཙང་པ་ད་འདི་འདྲ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཨ་ནི་ཅིག་དམག་དཔུང་གི་ནང་ལོགས་ནས་བཤད་པ་ཡིན་ན་ད་སྙིང་དང་གློ་བ་ལྟ་བུ་ཟེར་ན་མི་འདུག་ད་ཅིག་ཁོ་རང་ཚོ་གི་དམག་དཔུང་ནང་ལོགས་ནས་ད་ཀ་བ་ལྟ་བུ་གཙོ་བོ་དེ་འདི་རེད་པ་ཟེར་བ་རང་གང་ལྟར་དེ་འདྲ་ཅིག་རེད་ནི་ལེ་རེད། དེ་ཡིན་ཙང་པ་ད་འདི་གི་གནམ་གྲུ་ད་དམག་འཁྲུག་ཐོག་འགོག་གི་གནམ་གྲུ་དེ་འདྲས་བདུན་ཙམ་ཅིག་དེ་ནས་ཐའེ་ཝན་གྱི་བར་སྣང་གི་བདག་དབང་ནང་ལོགས་ལ་འཛུལ་ཡོད་ཚུལ། དེ་དེ་འདྲ་ཡིན་ན་གཙོ་བོ་དེ་ཐའེ་ཝན་གྱི་ལྷོ་ནུབ་ཀྱི་ཕྱོགས་ལ་ཡོད་པའི་གི་ཁོ་རང་ཚོ་གི་བར་སྣང་གི་བདག་དབང་གི་དམིགས་བསལ་གྱི་མངའ་ཁུལ་ཟེར་ཡ་ཅིག་རེད་པ། ADIZ ལོ་ཡ། Air Defense Identification Zone ལོ་ནི་གང་ལྟར་རྒྱལ་ཁབ་སུ་འདྲ་ཅིག་ནས་སོ་སོ་གི་བར་སྣང་གི་བདག་དབང་ནང་ལོགས་ལ་དམིགས་བསལ་གྱི་ད་མངའ་ཁུལ་དེ་འདྲ་ཡོད་དེ་ལེ་རེད། དེ་ཡིན་ཙང་པ་ད་དེའི་ནང་ལོགས་ལ་ད་རེས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དམག་དཔུང་PLA གི་དམག་དཔུང་གི་གནམ་དམག་འདི་ཚོ་གནམ་དམག་གི་གནམ་གྲུ་འདི་ཚོ་ཚང་མ་འདི་ནང་ལོགས་ལ་ཨ་ནི་ཅིག་ཁྲིམས་འགལ་གྱི་ཐོག་ནས་འཛུལ་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་འདུག་དེ་དང་མཉམ་དུ་ལས་གཞན་པ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དེང་རབས་ཀྱི་དམག་གི་ད་གྲུ་གཟིངས་Warship ལོ་ཡ་འདི་འདྲ་གི་བཤད་ཡོང་དུས་ད་གཙོ་བོ་དེ་འདྲ་Naval Vessels ལོ་གི་དེ་ལོ་དེ་ཙམ་པ་ད་རྡོག་རྡོག་ཅི་རེད་ཟེར་ན་མཚོ་དམག་གི་ གྲུ་གཟིངས་ལབ་ཀྱི་ཡོད་རེད་བ། མཚོ་དམག་གི་གྲུ་གཟིངས་ལབ་ཀྱི་འདུག་ཙམ་པ་གྲུ་གཟིངས་འདི་ཚོ་ལ་གོ་མཚོན་ཆ་འགྲིག་ཡོད་པའི་གི་གྲུ་གཟིངས་ལབ་ནས་བཤད་བསྡད་པ་རེད། ད་གོ་མཚོན་ཆ་འགྲིག་ཟེར་དུས་ཙམ་པ་འདི་ནང་ལོགས་ལ་དམག་མི་ཡོད་པ་ཙམ་མ་ཟད་པའི་གི་ཨ་ནི་ཆི་ཟེར་གི་རོགས་ཀྱི་མེ་མདའ་རྒྱབ་རྒྱུ་ཡིན་ན་འབར་མདེལ་ཡིན་ན་རེད། དེ་ཚོ་རྦད་དེ་ཆ་འཇགས་སྒར་རྒྱག་འཇོག་གི་དམིགས་བསལ་གྱི་གྲུ་གཟིངས་ཟེར་གི་རེད་བ། གང་ལྟར་དེ་འདྲ་རེད་ནོ་ལེ་རེད། དེ་ཡིན་ཙམ་པ་དེ་འདྲ་བྱས་ཙང་ཨ་ནི་ཅིག་ཐའེ་ཝན་གྱི་གླིང་ཕྲན་ཉེ་འགྲམ་དང་འགའ་རེ་ཨ་ནི་ཅིག་ཐའེ་ཝན་གྱི་ཆུ་གི་བདག་དབང་ནང་ལོགས་རེད། ཡང་ཁྲིམས་འགལ་འཛུལ་བའི་གི་གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེའི་དང་མཉམ་དུ་ལས་གཞན་པ་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་བོད་སྐད་ནང་ལོགས་ནས་ཅི་འདྲ་འདྲ་ལབ་དགོས་ན་གཞུང་འབྲེལ་གྱི་གྲུ་གཟིངས་ཟེར་ན་འགྲིག་གི་ཡོད་ན། Official ships ལབ་ཡ་ད་ལྟ་གང་ལྟར་དེ་འདྲ་འདུག་འདི་ཚོ་རིགས་འདྲ་ཡིན་ན་ཡིན་ཡ་དེ་དམག་མི་གི་གྲུ་གཟིངས་ཡིན་པ་བཅས་ཡིན་པ་ཡིན་ནའི་འདི་ཚོ་གོང་གི་naval vessels ལབ་ཡ་ཡང་མིན་ན་warship ལབ་ཡ་དེ་འདྲ་དང་མ་འདྲ་བ་རྦད་དེ་གོ་མཚོན་ཞེ་ན་ཚ་བོ་དེ་འདྲ་ཆ་འགྲིག་ཟེར་ཡ་ཅིག་རེད་བ། དེ་འདྲ་མ་ཡིན་པ། ཡིན་པ་ཡིན་ནའི་འདི་ཚོ་ཅིག་དམག་མི་གི་ཆི་ཟེར་གི་རེད་གོ་ཅིག་གྲུ་གཟིངས་ཡིན་པ་བཅས། ཨ་ནི་གཙོ་བོ་དེ་འདི་ཚོ་ནང་ལོགས་ལ་ད་ཅིག་མེ་གོ་གནས་མཐོ་བ་དང་ཡང་ན་བཀའ་གཏོང་མཁན་དེ་ཚོ་གི་བེད་སྤྱོད་གཏོང་རྒྱུ། ཡང་ན་ཨ་ནི་གོ་མཚོན་ཆ་འགྲིག་ཡོད་པའི་གི་གྲུ་གཟིངས་འདི་ཚོ་ལ་དམིགས་བསལ་གི་དཔུང་རོགས་བྱེད་མཁན་ཡང་ན་རོགས་པ་བྱེད་མཁན་གི་དམག་གི་གྲུ་གཟིངས་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཤད་ནི་ལ་རེད། དེ་ཡིན་ཙམ་པ་དེ་འདྲ་ལྔ་ཟེར་ཅིག་ཡང་ཐའེ་ཝན་གྱི་གླིང་ཕྲན་གྱི་ཆུ་གི་འགྲམ་དང་ཡང་འགའ་རེ་བདག་དབང་ཆི་ཟེར་གི་རེད་ཆུ་གི་བདག་དབང་ནང་ལོགས་ནས་ཁྲིམས་འགལ་འཛུལ་བའི་རྐྱེན་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་རེད་འདུག་དེ་ཡིན་ཙམ་པ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་ལྟ་གི་དམག་གི་ད་གོ་མཚོན་ཆ་འགྲིག་གྲུ་གཟིངས་ལ་རོགས་པ་བྱེད་མཁན་གྱི་གྲུ་གཟིངས་འདི་ཚོ་ཡིན་ན་ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དམག་མི་གི་དམག་འཁྲུག་དང་འབྲེལ་བའི་ཐོག་ནས་རོགས་པ་བྱེད་རྒྱུ་ཙམ་མ་ཟད་པའི་གི་དེ་ནས་ཁོ་རང་ཚོ་གི་ཚན་རིག་དང་དེ་བཞིན་གྱི་མྱུལ་ཞིབ་བརྟག་དཔྱད་ཞིབ་འཇུག་བྱེད་ཡག་གི་ད་དེ་འདྲ་གི་གནད་དོན་མང་པོ་དང་འབྲེལ་བའི་ཐོག་ནས་འདི་བེད་སྤྱོད་གཏོང་དགོས་ཡོད་པ་གཙོ་བོ་དེ་དམག་དཔུང་རང་གི་ཆེད་དུ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་བསྡད་པ་དེ་འདྲ་ཅིག་རེད། འདི་ཡིན་ཙམ་པ་ད་དེ་ཚོ་ཆུ་གི་ཐོག་ནས་བཤད་ན་རེད། བར་སྣང་གི་ཐོག་ནས་བཤད་ན་རེད། དེ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཐའེ་ཝན་གྱི་གླིང་ཕྲན་གྱི་ཐོག་ལ་ཨ་ནི་ཅིག་ཉེན་ཁ་ཆེན་པོ་དང་དེ་བཞིན་གྱི་ཨ་ནི་ཅིག་འགའ་རེ་ཁྲིམས་འགལ་ཐོག་ནས་འཛུལ་བའི་གི་གནས་ཚུལ་གསར་ཤོས་ཅིག་ཐོན་བསྡད་པ། དེ་ཡིན་ཙམ་པ་ངས་སྔོན་མ་ནས་གནད་དོན་འདི་འདྲ་མང་པོ་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཐའེ་ཝན་གྱི་ཐོག་ལ་ཨ་ནི་ཅིག་རྐང་བཙུགས་ནས་བཟོ་གི་ཡོད་པ། མ་ཟད་པའི་གི་ད་ཉེ་ཆར་ནང་ལོགས་ཡིན་ན་དེ་འདྲ་གི་གྲངས་ཀ་ཇེ་མང་འདྲ་ཅིག་འགྲོ་བསྡད་པའི་གི་ཧ་ལམ་མ་སོང་ན་ཉི་མ་རྟག་པར་མིན་ན་ཀྱང་ཉི་མ་རེ་རེ་ཡོང་ནས་ཉི་མ་རེ་རེ་མེད་པའི་གི་གང་ལྟར་དེ་འདྲའི་ནང་ལོགས་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འདི་འདྲ་གི་ད་ཉེན་ཁ་བཟོ་གི་ཡོད་པའི་གི་གནས་ཚུལ་རེད་ནི་ལས་རེད། དེ་ཡིན་ཙམ་པ་ད་དེ་ཚོ་ཡིན་ན་ཁ་རོག་གི་གནམ་གི་ཐོག་ནས་འཕུར་ཡག་འདྲ་ཅིག་དང་ཁོ་རང་ཚོ་གི་གནམ་གྲུ་དེ་ནས་ཆུ་གི་ཐོག་ནས་ཁོ་རང་ཚོ་གྲུ་གཟིངས་འགྲོ་ཡག་ཙམ་མ་ཟད། ད་འདི་ཚོ་གི་རྒྱབ་ལོགས་ལ་གཙོ་བོ་དམིགས་ཡུལ་དེ་ད་དམག་གི་གྲ་སྒྲིག་བྱེད་དགོས་ཡོད་རེད་བ། དམག་རྒྱབ་ཡག་གི་གྲ་སྒྲིག་བྱེད་ཡོང་དུས་ཨ་ནི་དམག་གང་འདྲ་སེ་རྒྱབ་དགོས་ས་རེད། གང་ནས་འཛུལ་དགོས་ས་རེད། ཁོ་རང་ཚོ་གི་ཞན་ཆ་གཙོ་བོ་དེ་ག་ན་འདུག་ཨ་ནི་ཁོ་རང་ཚོ་གི་དམག་གི་ཐབས་ཇུས་དེ་ཅི་འདྲ་རེད་ཤག་ཟེར་གྱི་འདི་ཚོ་ཚང་མ་ལ་མྱུལ་ཞིབ་བྱས་ནས་མདོར་བསྡུས་པ་ཡིན་ན་འདི་ཚོ་གི་ཨ་ནི་ཅིག་མིག་མདུན་ནས་བལྟ་བ་ཡིན་ན་ཁོ་ཕྱི་ཚུལ་ཙམ་གི་གནམ་ནང་འཕུར་རྒྱུ་དང་ཆུ་སྒང་ནས་འགྲོ་རྒྱུ་ཙམ་མཐོང་ནི་རེད་མ་གཏོགས་དོན་ཐོག་ནས་དེང་རབས་ཀྱི་འཕྲུལ་ཆས་ངན་པ་དེ་འདྲ་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཡིན་ན་འཛམ་གླིང་ནང་ལོགས་འཕྲུལ་ཆས་དེ་འདྲ་གི་རིགས་བཟོ་རྒྱུ་ཡིན་ན་སྔོན་ཐོན་ཆེ་ཤོས་ཀྱི་གྲས་རེད་ནི་ལ་མ་རེད། དེ་ཡིན་དུས་དེ་འདྲ་གི་རིགས་བེད་སྤྱོད་གཏོང་ནས་དེ་ནས་གསང་བའི་གི་མྱུལ་ཞིབ་ཆེན་པོ་བྱས་ནས་དེ་ཚོ་ལ་སོ་ལྟ་རྒྱུ་དང་ཨ་ནི་འཆར་གཞི་བཏིང་ནས་འདི་ལ་སྤོབས་པའི་གི་རྩིས་བརྒྱབ་ནས་དེ་ནས་ཁོ་རང་ཚོ་གི་ད་བཙན་འཛུལ་བྱེད་རྒྱུ་ཡིན་པའི་གི་འཆར་གཞི་འདི་ཚོ་དོན་དངོས་སུ་ལག་ལེན་གང་འདྲ་བྱུང་མིན་འདི་ཚོ་དང་འབྲེལ་བའི་གི་ཐོག་ནས་གནད་འགག་གཙོ་བོ་གནད་དོན་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་དུས་ཙམ་པ་ད་ལྟ་ཡིན་ན་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཐའེ་ཝན་གྱི་ཐོག་ལ་ཉིན་རེ་ནས་ཉིན་རེ་ཨ་ནི་ཅིག་ཆུ་དང་གནམ་ད་ག་འདྲ་ཡིན་ན་དེ་ཚོ་གི་ཐོག་ནས་ཨ་ནི་ཅིག་ད་ཉེན་ཁ་ཇེ་ཆེ་བཟོ་རྒྱུ་དང་ཨ་ནི་ཁྲིམས་འགལ་གྱི་བྱ་བ་མང་མང་སྤེལ་རྒྱུ་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་དེ་འདྲ་གི་ཉེན་ཁ་རེ་ཡོང་དུས་ཐའེ་ཝན་གྱི་ཡིན་ན་ད་སྔར་དང་མ་འདྲ་བ་གི་ཅིག་གྲ་སྒྲིག་ཨང་གསར་གི་ཐོག་ནས། ད་མེ་མདའ་འདྲ་ཡིན་ན་མེ་མདའ་དེ་ཚོ་ནི་སྔོན་མ་མདེའུ་གཅིག་འདྲ་ཅིག་ཚར་ཡོད་ན་དཔེ་འདྲ་བཞག་ན་ད་དེ་ཡང་མདེའུ་གཉིས་གསུམ་ཙམ་ཚར་དགོས་ཡག་གི་གང་ལྟར་དེ་འདྲ་གི་གྲ་སྒྲིག་མ་བྱས་པ་ཡིན་ན་ཡོང་རྒྱུ་མེད་པ་ཅིག་རྒྱུ་མཚན་ཅི་རེད་ཟེར་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཉེན་ཁ་དེ་འདྲ་ཡིན་ན་ཉིན་རེ་ཉིན་རེ་ཇེ་ཆེར་འགྲོ་གི་ཡོད་དུས་ཁོ་རང་ཚོ་གི་བདེ་སྲུང་གི་དམག་དཔུང་དེ་འདྲ་ཡིན་ན་ཉིན་རེ་ཉིན་རེ་ཇེ་ཆེར་གཏོང་མ་ཐུབ་པ་ཡིན་ན་དེ་ནི་དམག་དངོས་སུ་ཡོང་རྒྱུ་གི་སྐབས་སུ་ལེན་དེ་ནི་ཆི་ཟེར་གི་རེད་ཁོ་ཕམ་ཁ་ཆེན་པོ་ཅིག་ཉོ་རྒྱུ་གི་གནད་དོན་ཅིག་ཆགས་མི་སྲིད་པ་མིན་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་འདྲ་རྗེས་ཤུལ་གནས་ཚུལ་སྔ་ཚུགས་མཉམ་ད་ལྟ་ཡང་ལོག་ཤེས་འོང་དུས་ཙང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོང་བསམ་འདུག་དེ་འདྲ་ཞིག་ཐུགས་རྗེ་ཆེ།